Screen share ཆོག་ཟེར། སུ་ཤེས། Okay. སུ་ཤེས། Just you try, Amanda. Everything is try. ད་བྱུང་མ་སོང་། ཁྱོད་ཚོ་སྡོམ་པ་དེ་མཐོང་བ་དང་གལ་ཆེ་ཤོས་དེ། ཁྱོད་ཚོ་སྡོམ་པ་དེ་མ་མཐོང་ན་ཡོང་མི་འདུག་ད། ཡ། དེ་ཁྱོད་ཚོ་མཐོང་འདུག་རྒན་ལགས་ཀྱི་དེ་ཀམ་པུ་ཊར། རྒན་ལགས་ཀླུ་ལོས་མཐོང་འདུག་ཁྱོད་ཚོ་ད་ངས་དྲན་པ་བརྗེད་དུས་ལྟ་དགོས་ར། Okay, right. དེ་ཡིན་ད། དེ་དང་པོ་དེ་ང་ཚོ་རྡ་སའི་ལ་ཡིན་ད། རྡ་སའི་ཡིན་ད། རྡ་སའི་ལ་སེམས་ཀྱི་དེ། རྡ་སའི་གོ་མི་འདུག We can't hear you. རྡ་སའི་ལ་གོ་མི་འདུག་ཁྱོད་རང་། ཀ་ཁ་ག་རྡ་སའི། ཁྱོད་རང་སྐད་གོ་མི་འདུག་ཁོ་བ་གཅིག་ཡིན་ད་ཅི་ཀློག་ད་དེ་ནི་མ་དེ་ལ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། མ་མ། དེ་ཀློག་ད་དེ། མཐོང་གི་དེ། ཡིན་མི་འདུག་མཐོང་མི་འདུག་ཨེ། ག་རེ། དེ་མཐོང་གི་དེ་དེ་ལ། མཐོང་། སྐད་དུ། ཁོ་བ་གཅིག་དེ་ཀློག་ད། ན་ཀ་ཁ། ཙ། ཙ་ཙ། ཁ་ག་ང་། མ་རེད་མ་རེད། ཙ་ཚ་ཛ་ཝ་ར། ཁོ་བ་གཅིག་དེ་མཐོང་དེ། ཙ་ཚ། ཨོ་མཐོང་གི་འདུག་ད་ཀློག་ད། ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ནི་ད་ཡིན་ད་ནོར་སྒྲོན་ལ་ཡིན་ད་ནོར་སྒྲོན། དེ། ཡ། ཀ། ཀ། ད་ནི་གོ་མི་འདུག་ཀེ། ཧ། ཁྱོད་རང་འདི་ནས་མར་ཀློག་དང་ངའི་སི་ཀི་རིན་ཤེར་ཆགས་ཏེ། ཀློག་དང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཨོ་ཁེ། ཨ་ནི། ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨ་མ་དཔེ་ཡག་པོ་དཔེ་ཡག་པོ་ཧ་སང་ཡ། ཧ་སང་ཡ། ད་རྡ་སེ་ལ་ཁྱོད་རང་མིའུ་ཊི་དྲན་ག་ད་ད། རྡ་སེ་ལ་སེང་གི་འདུག་ཁྱོད་རང་སྐད་དཔེ་ཆུང་ཆུང་འདུག་ད་ད་འདི། ཨ་ནི་འདི་ནི་མ་ཅིག་ཀློག་ད། ཀ། མ་རེད་མ་རེད་མ་རེད། དགོངས་དག་དགོངས་དག་འདི་ནི་མ་འདི་ནི་མ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཤ་ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨ་མ་དེ་འདྲའི་སྤུ་གུ་ཡག་པོ། ད་སུ་ལ་སོང་ན་ན། ད་འདི་བསོད་ནམས་ཆོས་སྒྲོན། ཁྱོད་རང་ཡིན་ད། ཡ་ཡ། ཡ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ནི། ཙ་ཚ་ཛ་ཝ། ཡ། ཞ། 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 ས། ར། བ། ཨ། བ་མ་རེད། མ་རེད་མ་རེད། དེ་ཆོས་སྒྲོན་ན་རྒན་ལགས། ཞ་ས་ག་ཡ། ཞ་ས་ག་ཡ། དེ། ར། ལ། ཞ། ས། ཧ། ཨ། ཡ། ད་བློ་བཟང་ཡོན་ཏན་ཁྱོད་རང་ཡིན་ད། ཡ། ག་ཁ་ག་ང་། ཅ་ཆ་ཇ་ཉ། ནི། ད་ཐ་ད་ན། ནི། ཨ་མ། བློ་བཟང་ཡོན་ཏན་ཡ། ད། དེ། ད། ཙ། ཙ། ཐ་ཐ་ན་ཡ། ཛ། ཞ། ཞ་ས་ཟ། ག་ཡ། ཡ། ར། ཡ། ལ། ལ། ཤ། ས། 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 ར། ཧ། ར་ཨ། ཨོ་ཁེ། ད་ད་ལྟ་ང་ཚོ་འདི་ར། ཙ་ཚ་ཛ་ཝ་ཞ་ས་ག་ཡ་ར་ལ་ཤ་ས་ཧ་ཨ་དེ་ཐེངས་མ་ཁ་ཤས་ཤིག་ཀློག་ར། འགྲིག་ར། ཨ་ནི་རྒན་ལགས་ཀྱི་རྗེས་ལ་ཁྱོད་ཚོ་ངས་ཙ་ལ་ར་ཁྱོད་ཚོས་ཙ་ལ་ལོ། འདི་དེ་ནང་ནས་ད་ལྟ་ཆོས་སྒྲོན་དང་འདི་ད་ལྟ་བློ་བཟང་ཡོན་ཏན་ཁྱོད་རང་གཉིས་ཀྱིས་ཡག་པོ་ཉན་ཡ་ལོ། ཆོས་སྒྲོན་ལ་ལོ། ཁོ་གཅིག་ཡ། ང་ཚོ་ཁྱོད་རང་མཐོང་གི་མི་འདུག་ཨ་ནི། ཁྱོད་ག་རེ་བྱེད་དུས། ཨོ། ད་ང་ཚོ་འདི་གཅིག་སྦྱང་བ་ནི། ཙ། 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 ཚ། ཚ། ཛ། ཛ། ཝ། ཝ། ཞ། ཞ། ས། ས། འ། འ། ཡ། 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 ནོར་སྒྲོན་ཀློག་ཡིན་པ་ནི་ནོར་སྒྲོན་ཀློག་སོང་ར། ཀློག་སོང་ཀློག་མ་སོང་ནོར་སྒྲོན་ཀློག་ཡིན་པ། You don't read. Okay. ཨ་ལས་ནོར་སྒྲོན་ང་ཚོ་དྲན་པ་བརྗེད་དོ། ནོར་སྒྲོན་ཡིན་ད། ང་། ཁྱོད་ཀློག་ཡིན་པས་འདི། ཀློག་ཚར་ར་ར། ཨ་ནི། ད་ང་ཚོ་འདི་སྒོ་ནས་ཀློག་ར། ཡ་ཡ། ཀ། ཀ། ཁ། ངས་ཀ་ལ་ར་ཁྱོད་ཚོས་ཀ་ལ་ད། ལོ། ཧ་གོ་སོང་། ངས་ཀ་ལ་ར་ཁྱོད་ཚོས་ཙ། ངས་ཙ་ལ་ར་ཁྱོད་ཚོས་ཙ་ལ་ལོ། ཡིན་ད། ཙ། ཙ། ཚ། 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 ཛ། ཛ། ཝ། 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 ཙ། ཙ། ཚ། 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 ཛ། ཛ། ཝ། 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 ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཙ། ཙ། ཚ། ཛ། ཛ། ཝ། ཝ། ཙ། ཙ། ཚ། ཚ། ཛ། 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 ཝ། ཛ། ཝ། ཞ་ལོ་གཉིས་སུ་རེད། ཞ་ལོ་གཉིས། ཙ། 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 ཚ། ཙ། ཛ། ཝ། ཝ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཆོས་སྒྲོན་ལགས། Read after me, okay? ཆོས་སྒྲོན་ལགས། རྒན་ལགས་ཀྱིས་ཀློག་ཚར་ར་ཁྱོད་རང་རྗེས་ལ་ཀློག་ཨ་ལོ། ཡ་ཡ། ཙ། ཙ། ཚ། ཚ། ཛ། ཛ། ཝ། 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 བློ་བཟང་ཡོན་ཏན། བློ་བཟང་ཡོན་ཏན། ངས་ཀློག་ར་བྱ། ངས་མཐོང་ཡི་མི་འདུག་ཁོ་གདོང་པ་ལྟ་ར་ངས་ཁོ་ཉོབ་ཙ་ཞིག་བློ་བཟང་ཡོན་ཏན་ཏེ་ད་རྒན་ལགས་སྟོན། ཁྱོད་ཚོ་གདོང་པ་གཅིག་གཅིག་མཐོང་གི་མི་འདུག་ད་རྒན་ལགས་འདུག་བྱས་ཚར་ར་ཁྱོད་ཚོ་གདོང་པ་གཅིག་མ་ཤར་གི་མི་འདུག་ད་ལྟ་དེ་ནོར་འཁྲུལ་ཤར་བསྡད་འདུག་ཨ་ནི། ཁྱོད་རང་ཚོ་ངའི་རྗེས་ལ་ཀློག་མ་གཏོགས་རྗེས་ལ་འདི་ཀློག་མི་འདུག་འདི་ཀློག་མི་འདུག་ངས་མཐོང་གི་མི་འདུག་ད་ལོ། ཡ་ཡ། སོ་སོ་སོ་ཡག་པོ་བྱས་ནས་ཀློག་མ་ཤེས། དེ་ནི་དཔེར་ན་འདི་འདྲ་བྱས་བཞག་ན་ཁྱོད་ཚོ་མ་གཏོགས་ཡང་ཡི་གེ་མཐོང་གི་མི་འདུག་ཨ་ར། ཨ་ནི། འདུག་བྱས་ན་མི་གཅིག་མ་ཞིག་མཐོང་མི་འདུག་ཨ་ནི་ཁྱོད་རང་ཚོ་ཡག་པོ་བྱས་ཀློག་ཤེས་མ་ཤེས་ལོ། ཨོ་ཀེ། ཙ། ཙ། ཚ། ཨོ་དེ་དེ་གུཌ། ཙ། ཛ། ཛ། ཝ། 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 ཙ། ཙ། ཚ། ཚ། ཛ། ཛ། ཝ། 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 ཙ། ཙ། ཚ། ཚ། ཛ། ཝ། ཛ། ཝ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། ད་དེ་བསོད་ནམས་ཆོས་སྒྲོན་འདི་ཀློག་དང་། བསོད་ནམས་ཆོས་སྒྲོན། ཆོས་སྒྲོན་ལགས། ཙ། ཙ། ར། ཡ། ཨ་རེ་ཆོས་སྒྲོན། ཆོས་སྒྲོན་གོ་གི་དེ། གོ་གི་འདུག་ཨོ་ཡ་གོ་གི་འདུག་ན་འདི་ཡིན་ད། ཆོས་སྒྲོན་ཡིན་ད། ཙ། ཙ་ཚ་ཛ་ཝ། གུཌ་གུཌ་གུཌ་གུཌ། བློ་བཟང་ཡོན་ཏན། བློ་བཟང་ཡོན་ཏན་ལགས། ཡོན་ཏན། སྐད་རྒྱག་ད་སྐད། ཨ་ཀློག་ད་དེ་ཙ་ཚ་ཛ་ཝ་ལ། ཨོ་ཁེ། ཀློག་ཀློག་ད། ཙ། ཙ་ཚ་ཛ་ཝ། ལུས་ཏ་ར། རྣམ་འགྱུར་དེ་ཨ་རྣམ། ཙ། ཚ། ཛ་ཝ། ད་ཟིལ་དེ་ཀློག་ད། ཙ་ཚ་ཛ་ཝ། ནོར་སྒྲོན་འདི་ཀློག་ད་ནོར་སྒྲོན་ལགས། ཙ་ཚ་ཛ་ཝ། ཨོ་ཙ་ཚ་ཛ་ཝ། ཨ་ནི་ཁོ་བ་གཅིག་རེད་ཀློག་ད། ཙ་ཚ་ཛ་ཝ། ད་གི་ལ་ནེག་སི་འགྲོ་ཡིན་ད། ད་ཚང་མ་ཤེས་སོང་ཨ། ཞ། ཞ། ད་ངའི་རྗེས་ལ་ཀློག་ཨ། ཞ། ཞ། ཟ། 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 ཝ། ཝ། ཡ། ཡ། ཞ། ཞ། ཟ། ཟ། ཝ། ཝ། ཡ། ཡ། ཨོ་ཏུ་ཆེ་ཡོན་ཏན་ཏུ་ཆེ་ལོ། ཞ། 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 ཟ། ཟ། ཝ། ཝ། ཡ། ཡ། ཞ་ས་འ་ཡ། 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 ཡ་ཡ། ཟླ་ཟེར་དེ་ཀློག་དང་། ས་ཁ་བ་བ་ཞ། ཞ། ཁྱོད་ཚོ་འདི་ཟླ་ཟེར་སྐད་གོ་དེ། སྐད་ཡག་པོ་གོ་དེ། ཟླ་ཟེར་ཁྱོད་རང་སྐད་ཡག་པོ་གོ་མི་འདུག་ག་རེ་བྱེད་ཧ་གོ་མ་སོང་། ཟླ་ཟེར་སྐད་ཁྱོན་ནས་ཡག་པོ་གོ་མི་འདུག་སུ་ཡིན་ན་གཅིག་ཧྲ་ལབ་འདུག་འདི་ཟླ་ཟེར་ཡིན་ས་རེད། ཨོ་འདི་ཟླ་ཟེར་གོ་མི་འདི་སྐད་འདི་ཁྱོན་དེ་རིང་ཡག་པོ་རེད་མི་འདུག་ཡ་ཡིན་ད། ཁོ་བ་གཅིག་ཡིན་ད། འདི་ཀློག་ད། ཞ་ས་འ་ཡ། ད་བློ་བཟང་ཡོན་ཏན་འདི་ཀློག་ད། ཨོ་ཡ། སྐད་ཆེ་ཙམ་ཀློག་ད། སྐད་ཆེ་ཙམ། ཞ། ས། འ། ཡ། འདི། ཟླ་སྒྲོན་ཀློག་ད་དེ། ཞ་ས་འ་ཡ། ཨོ་ཡ། བསོད་ནམས་ཆོས་སྒྲོན་འདི་ཀློག་ད། ཆོས་སྒྲོན། ཞ་ས་འ་ཡ། ཨོ་ཡ། ད་བློ་བཟང་ཡོན་ཏན་མགོ་ནས་ཀློག་ད། ཁྱོད་རང་སྐད་ཆེ་ཙམ་བྱས་ནས། ཨོ་ཁེ། ཞ། ཡ། ད་དེ་ད་དེ་དེ་ཁྱོད་རང་ཚིག་བཏགས་ལོ། ཞ། ཞ། ས། ས། འ། འ། ཡ། ཡ། ཞ། ཞ། ས། འ། ས། ཡ། ཡ། ཞ། ཞ། ས། ས། འ། འ། ཡ། ཡ། ཞ། ཞ། ས། ས། འ། འ། ཡ། ཡ། ཞ། ཞ། ས། ས། འ། ཡ། ཡ། ཞ། ཞ། ས། འ། འ། ཡ། ཡ། ཡོན་ཏན་ཤེས་སོང་། ཀློག་དང་། འོ་ད་ནི་གཅིག་ཀློག་དང་དེ། ཞ། ས། ས། ཡ། སྐོར་རྒྱབ་སྐོར་རྒྱབ། ཟླ་ཟེར་གོ་གི་དེ། ཁྱོད་ཚོ། ཡ་ཟླ་ཟེར་ཡིན་ད། ས། ས། ཟ། བ། ཞ། ས། འ། ཡ། ར། ལ། ལ། ཤ། ས། ཧ། ཨ། ཡ། ཨ་ས་ཡ། ད་ཡིན་ད། ང་ཚོ་འདི་གཅིག་ཀློག་ཡིན་ད་དེ། ར། ར། ལ། ར། ལ། ར། ཁྱེད་རང་ཚོ་རྒན་ལགས་རྗེས་ཀློག་མི་འདུག་ནས་དེ་དེ་ནས་ག་བ་ཞིག་རེད། ངས་ཀློག་ད་དེ་ག་ཁྱོད་རང་ཚོ་ངའི་རྗེས་ལ་ཀློག་ད་ལོ། ངས་ཀློག་ད་དེ་ག་ཁྱོད་ཚོ་རྗེས་ལ་མ་ཀློག་ན་ནས་ང་ཚོ་འདི་ཡག་པོ་ཤེས་མ་ད་ལོ། ལོ་འགྲིག་ར། ཡོང་གི་མི་འདུག་ཨ། ཡ་ཡ། ཡ་ཡ། ད་ཁྱོད་ཚོ་སྐད་ཆེན་མོ་རྒྱག་ནས་ཀློག་ཨ་ལོ། རྒན་ལགས་གོ་མི་འདུག་ད། ལོ། ཁོ་བ་གཅིག་ཡ་ཡ། ཁོ་བ་གཅིག་ཚོ་ད་ནི་ཆུ་ཚོད་ག་ཚོད་རེད་འདིར། ཁྱོད་ཚོ་ཞོགས་པ་ཆུ་ཚོད་ག་ཚོད་རེད། ཆུ་ཚོད་ག་ཚོད་རེད། ཆུ་ཚོད་10་པ་རེད། ཨ་ལས་ཞོགས་ཀའི་ཆུ་ཚོད་10་པ་རེད། 10:20. 10:28. ཁོ་བ་འདི་ཆུ་ཚོད་ག་ཚོད་རེད་ཁྱོད་ཚོ། ང་ཚོ་ས་ཆུ་ཚོད་12་རེད་འདུག་ས། ཆུ་ཚོད་12། ཆུ་ཚོད་12། ཆུ་ཚོད་12་ན་ནི་ཧ་གོ་མ་རོ། ངས་ནི་ལྟ་ར་ཁོ་བ་ཅི་གཉིད་འགྲོ་ཤོད་དེ་ཡིན་ས་རེད་དྲན་སོང་། ཁྱོད་ཚོ་སྔ་པོ་ཆགས་དེ་ཡིན་ས་རེད་དྲན་སོང་། ཝེ། ད་སེ་དེ་སོང་། ཡ། ད་ཆ་ག་ཅི། ཨ་ལེ། ཀམ་པིའུ་ཊར་ནས་ཆེན་ཇི་ཕྱིན། ཨོ་ད་སྐད་ཡག་པོ་གོ་འདུག་ལོ། ད་ང་ཚོ་འདི་ཡིན་ད། ར། ར། ལ། ལ། ཤ། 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 ས། ས། ར། ར། ལ། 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 ཤ། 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 ས། ས། ར། ར། ལ། ལ། ཤ། ཤ། ས། ས། ར། ར། ལ། ལ། ཤ། ཤ། ས། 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 ར། ར། ལ། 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 ཤ། ཤ། ས། ས། ད་ངས་ལྟ་ན་འདི་དང་པོ་ཀློག་མཁན་འདི་སུ་ཡིན་ལབ་ན་སུ་ཡིན་ལབ་ད་ཁྱོད་ཚོ་ལབ་དང་ལག་པ་བརྐྱངས། ར་ལ་ཤ་ས་ལུ་སུས་ཀློག་ཡིན། ད་ཟེ་ཆང་མ་ནག་དེ། ནོར་འཁྲུལ་ཡོང་ནོར་འཁྲུལ་ཡིན་ད། ཡ། ར། ར། ལ། ཤ། ས། དཔེ་ཡག་པོ་དཔེ་ཡག་པོ། ད་དེ་ནེག་སི་སུ་ཡིན། ཆོས་སྒྲོན་འོ་ཆོས་སྒྲོན་ཡིན་ད། སྟེ། ཡ། ར། ལ། ཤ། ས། ཡ་ཡ་དཔེ་ཡག་པོ་བྱུང་སོང་། ཆོས་སྒྲོན་དཔེ་ཡག་པོ་བྱུང་སོང་། ད་དེ་ནེག་སི་སུ་ཡིན། བློ་བཟང་ཡོན་ཏན་ཡིན་པས། མེད། མེད་ལ་ནི་འདི་ག་ཁོ་བ་ཅིག་ཡིན་པས། ཁོ་བ་ཅིག་ཡིན་ད། ཡ། ར། ལ། ཤ། ས། ད་སེལ་ཡིན་ད། ཡ་ད་སེལ་ཡིན་ད། ཙ། ཚ། མ་རེད་མ་རེད་མ་རེད་མ་རེད། འདི་ནི་མ་ཀློག་པ་འདི་ནི་མ་ཀློག་ད། ར། ལ། ཤ། ས། ཧ། ཨོ་དཔེ། ཨ། ད་བློ་བཟང་ཡོན་ཏན། ཡོན་ཏན་ལགས། ས། ད་ཡོན་ཏན་ལགས་རྒན་ལགས་ཁ་བཏགས་ལོ། ར། མ་ནས་ཁྱོད་གཅིག་གཅིག་རྡུང་དང་། ད་ལྟ་འདི་བློ་བཟང་ཡོན་ཏན་མིན་ཚེ་ཚང་མ་གི་འདི་མིའུ་ཊི་བྱེད་དང་མིའུ་ཊི། ཁྱོད་ཚོ་འདུག་ཨ། འདི་ཁ་པར་འདི་ལྷོད་ལྷོད་བྱས་ནས་བཞག་བཞག་འགྲིག་གི་རེད་བྱེད་དང་། ད་བློ་བཟང་ཡོན་ཏན་རྒན་ལགས་ཉན་ཨ་ལོ། ར། ལ། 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 ར། ར། ལ། ལ། ཤ། ཤ། ས། ས། ར། ར། ལ། ལ། ཤ། ཤ། ས། ས། ར། ར། ལ། ཤ། ཤ། ས། ས། ར། ར། ལ། ལ། ཤ། ཤ། ས། ས། ཀླུ་ཤུ་སེ། ཤིང་སེ། ཡ་ཡ་ནི་གཅིག་ཡིན་ད། ཀླུ་ཤུ་སོ་ན་ཕོ་ཆོ་ག་ཡིན་ད། ཡ། ཤ། ར། ཨ། ཡ། ཤ་ས། ཧ་ཨ་ར། ཤ། ར། ར། ཨ། ཤ། ས། མགོ་ནས་ད། ར། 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 ཨ། ལ་ལ། ལ་ལ། ཤ། ཨ་ནི། ཨ་ཧ། ནི། ར། ར། ཨ་ནི། ལ། ལ་ལ་ལ་ལ། ལ། ཨ་ཨ། ར། ར། ཨ་ལ། ལ། ཨ་འདི། ཤ། ཤ། ཨ། ས། ཨ་མགོ་ནས་ད། ར། ར། ལ། ཤ། ནི། ས། ཨ་འདི་འདི། ནི། ཧ་ཨ། མ་རེད། ར། ར། ལ། ས། ཤ་ལ་ད་ཤ། ཤ་ང་ཚོ་ཟ་གི་ཡོད་ནང་རྒྱུ་མིཊ། ཤ་ཟ་གི་ར་ང་ཚོ་བྱ་ཤ་ཉ་ཤ་ཕག་ཤ་གླང་ཤ་དེ་འདྲ་མི་འདྲ་ཡོད་ར་རེད་ཤ། ཤ་ལ་ད་ཤ། ཤ། ཤ་ཤ་དྲན་པ་མ་བརྗེད་ཡ། ཤ་དྲན་པ་བརྗེད་མ་ད། ར། ལ་ད་ལ་ད། ཡོན་ཏན་ལ་ད། ར། ལོ་ད། ལོ། ར། ལ། ར། ས། ཨོ་ད་ད་ད་ཤེས་ད། ཧ་ཨ་ར། ཡ་ཡ་ད་དེ་རིང་ང་ཚོ་གསར་པ་ཅིག་སྦྱང་དགོས་འདི་སྦྱང་དགོས་ར། ཁ་སང་འདི་སྦྱང་ཡོད་མ་ར། Okay. ཨ་ནི་read after me loudly. ཧ་གོ་སོང་། སྐད་སྐད་ཆེན་པོ་རྒྱབ་ཐུབ་ན་ཁྱོད་ཚོ་རྒྱབ་ནས་ངའི་རྗེས་ལ་ཀློག་ཨ་ལོ། ད་unmuted བྱེད་ད་དེ། ཁོ་གཅིག་དང་ཟླ་སྒྲོན་དང་བསོད་ནམས་ཆོས་སྒྲོན་ཁོ་ཚོ། ཨོ་ཡ། ཆོས་སྒྲོན་ལགས། ཆོས་སྒྲོན་ཁྱོད་རང་unmute བྱེད་ད་ཨ་ལེ། You are muted. ཆོས་སྒྲོན, can you hear me? Mute, unmute བྱེད་ད། ཁོ་ལ་ཅིག་ལབ་ད། ང་སྐད་གོ་གི་འདུག་ད་དེ་རྒན་ལགས་རྗེས་ཀློག་ཤོག་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། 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 ཨ་གི་གུ་ ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཟླ་ཟེར་ཁྱོད་རང་སྐད་ཆེན་པོ་ཞེ་དྲག་མ་རྒྱག་ལོ། སྐད་ཆུང་ཆུང་རྒྱབ་ལོ། རྗེས་ལ་ཆམ་པ་ཅིག་ན་ན་ཡག་པོ་ཡོད་མ་རེད་ལོ། ཟླ་ཟེར་གོ་སོང་། སྐད་ཆུང་ཆུང་རྒྱག་འགྲིག་པ་རེད་ཁྱོད་རང་། ཆོས་སྒྲོན། ཁྱོད་རང་ཡང་མིའུཊ་བྱེད་མི་འདུག་ཡང་། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། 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 ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ད་སི་ཀློག་ཤིག། Who can read this? སི་ཀློག་ཤིག། ཡ་ཡ། ཚང་མ་ཀློག་ཤེས་སོང་། ཡ་ཡ། ད་ཡིན་ད། ད་དེ་རིང་ང་ཚོ་བློ་བཟང་ཡོན་ཏན་འགོ་བཙུགས་ཡིན་ད། བློ་བཟང་ཡོན་ཏན་ཡིན་ད། སུ་ཀློག་ཤེས་མ་སོང་ལབ་ད། ང་། ཁྱོད་རང་ངའི་རྗེས་ལ་ཁྱོན་ནས་ཀློག་མ་སོང་། ཨ་ནི་ག་པར་ཀློག་ཤེས་རེད། ནི་རྒན་ལགས་ཀྱིས་ལབ་དུས་སྐབས་སུ་དེ་མིའུཊ་བྱས་ནས་བསྡད་བསྡད་དོ། རྗེས་ལ་ལབ། གལ་ཡོད་མ་རེད། དེ་ཏིས་དེ་ངས་ལབ་ལོ། Don't worry about it. རྒན་ལགས་ཡིན་པ་ར་ཁྱོད་ཚང་མ་ཤེས་ཀྱི་ཡོད་ར། ཡ་ད་ཡིན་ད་ཡོན་ཏན་ལགས། ཨོ། ད་ཀློག་ད། You don't know. ཨ་ཨོ། You don't know. ཨ་ཨོ་ཨོ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ། གལ་མ་རེད། གལ་མ་རེད། གལ་མ་རེད་ད་ལོ། གསར་པ་ཤེས། སྦྱང་དུས་སྐབས་སུ་དང་པོ་ནས་མགྱོགས་པོ་མགྱོགས་པོ་དེ་འདྲ་ཤེས་ཀྱི་མ་རེད། མ་རེད། ད་ཡིན་ད་ནོར་སྒྲོན་ལགས་ཁྱོད་རང་གཅིག་ཀློག་ད། དེ། ཧ། དེ་ནོར་སྒྲོན་ཡིན་ད། ནོར་སྒྲོན། ཧ། དེ་འདྲ་ཀློག་ད་དེ། ཧ། རྒན་ལགས། ལའོ། ཨ་གི་གུ་ཨི། ནོར་སྒྲོན་ཀློག་ད། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ཨོ། ཟླ་ཟེར་ཀློག་ད་དེ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ཁོ་བ་ཅིག་ཡིན་ད། ཁོ་བ་ཅིག་ཤོག། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཡ་ཡ། ད་བསོད་ནམས་ཆོས་སྒྲོན། ཨན་མིའུཊ་བྱས་ཟེར་ནས་ཡང་ནས་དེ་ནས་ཡིན་ད། འདི་ཀློག་ད། ཁྱོད་ཀློག་ཤེས་མ་སོང་ལབ་ཡིན་པ། གལ་མ། ད་འདི། I know. ཡ། དེ་བློ་བཟང་ཡོན་ཏན་དང་བསོད་ནམས་ཆོས་སྒྲོན་གཉིས་ཡག་པོ་ཉན་ཡ། ད་ངས་ཁ་ཤས་ཤིག་བསླབ་དགོས་ལོ། ངས་ཤེས་ཀྱི་ཡོད། ཁྱོད་ཤེས་ཟེར་ཆོས་སྒྲོན། ཡ་ཆོས་སྒྲོན་ཡིན་ད། ཡ་ཡ། ཨ་ཨུ་ཨི། ཨ་ཨ་ཨུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དཔེ་ཡག་པོ་དཔེ་ཡག་པོ། ད་ངས་མགོ་ནས་ཁ་ཤས་བསླབ་གིན་ད་ལོ། དེ་བློ་བཟང་ཡོན་ཏན་ཡག་པོ་ཉན་ཡ་ལོ། རྒན་ལགས་བསླབ་དུས་སྐབས་སུ་འདི་རྒན་ལགས་ཁ་ག་འདྲ་འགྱིག་འདུག་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ལབ་ནས་ཧ་གོ་སོང་། དེ་ཡོད་རེད་དེ། ཡོན་ཏན་རུས་པ་སྤྱང་པོ་ཡོད་དེ་ཡང་། ཨ་གི་གུ་ཨི། ཨ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཡོན་ཏན་སྐད་རྒྱག་ནས། ཡོན་ཏན་སྐད་རྒྱག་ནས་ལོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། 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 ཡོན་ཏན་ཡོན་ཏན་ཀློག་མི་འདུག་ནས་ངས་ད། ཡོན་ཏན་རྒན་ལགས་ཀློག་དུས་སྐབས་ཁྱོད་རང་རྗེས་ལ་ཀློག་ཨ་ལོ། ཡ་ཡ། བློ་བཟང་ཡོན་ཏན། བློ་བཟང་། Can you hear me? གོ་དེ། ད་ཡིན་ད་བློ་བཟང་ཡོན་ཏན་ཀློག་ད། བློ་བཟང་ཡོན་ཏན། ཨོ། ད་ཀློག་ད་འདི། ཨོ། ཨ་གི་གུ་ཨི། ཡ། ཡོན་ཏན་ཀློག་ད། ཨ་ཨོ་གི་ཨི། ཨ་ཕོ་ཨི། ཨ་ཤོ། ཨ་ཞབས་ཀྱུ། ཡོན་ཏན་ཡོན་ཏན། ཀློག་ད་ལེ། ཨ་ཨོ་གི་ཨོ། ཨ་ཨོ་གི་ཨི། ཨ་ཨོ། ཨ་ད་བསོད་ནམས་ཆོས་སྒྲོན་ཀློག་ད། བསོད་ནམས་ཆོས་སྒྲོན། ཆོས་སྒྲོན་ལགས། ཨ་རུ་ཀློག་ད་དེ། Can you hear? དེ་ཀློག་ད་ཀློག་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དཔེ་ཡག་པོ་དཔེ་ཡག་པོ་བྱུང་སོང་། ད་རྒན་ལགས་དེ་དེ་རིང་ནང་ལས་ཅིག་སྤྲད་འོ་ལོ། ཁྱོད་ཚོ་བྲིས་ཤོག་ཨ་ལོ། ཟླ་ཟེར། ཡ་ཡ། དེ་རིང་ཀ་ཁ་ག་ང་30་ཡོད་ར། གསལ་བྱེད་30་ཡོད་ར་བ། ཨོ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་ག་ཡ་ར་ལ་ཤ་ཧ་ཨ་བར་དུ་ཡག་པོ་བྱས་ནས་མར་བྲིས་ཤོག་ཨ་ལོ། ལོ། དེ་ནས་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་དེ་བྲིས་ཤོག་ཨ་ལོ། ཡོན་ཏན་བློ་བཟང་ཡོན་ཏན། བློ་བཟང་། བློ་བཟང་ཡོན་ཏན་ཁྱོད་རང་muted. You are muted. བློ་བཟང་ཡོན་ཏན། འདི་ཡ་རྒན་ལགས་ཀྱིས་འདི་ལབ་རྒྱུ་དེ་གོ་སོང་། ཁྱོད་རང་ཐེངས་མ་ཁ་ཤས་ཀློག་ཨ་ལོ། ངས་ལབ་གོ། Okay. Read after me, okay? ཨ་གི་གུ་ཨི། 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 ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་གི་གུ་ཨི། ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་ཨེ། ཨ་འགྲེང་བུ་ཨེ། ལག་པ་མ་ལེན་དུ་ལག་པ་འདི་ཁ་གི་ཅུ་དང་། ཨ་འགྲེང་བུ་ཨེ། ཨ་འགྲེང་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། དེ་དེ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཞབས་ཀྱུ། ཞབས་ཀྱུ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ་ལ་ཞིག་ད་འདི་ག་ས། ཨ་གི་གུ་ཨི། ཨུ། ཨ་ཞབས་ཀྱུ་ཨུ། ཨུ། ཨ་འགྲེང་བུ་ཨེ། ཨུ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཡིན་ད་ཡིན་ད། ད་འདི་ཡོན་ཏན་ལ་ཐེངས་མ་གཅིག་ཀློག་ད་ཡིན་ད། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཨུ། ཨ་ཞབས། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ། ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། དེ།